ལགས་བཀྲ་ཤིས་བདེ་ལེགས། ད་ལྟ་ཁྱེད་གོང་ལ་དྲི་བ་དེ་དཔེ་མི་སྲིད་ཡག་པོ་འདུག་དྲི་བ་དང་ཐུགས་སྣང་དེ་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་འདྲ་བོ་བྱས་ན་ཁྱེད་ནང་བཞིན་ཅིག་དེའི་སྐོར་ལ་དངོས་གནས་ཀྱི་ཚོར་སྣང་ཤུགས་ཆེན་པོ་ཡོད། ལྷག་པར་དུ་ཉེ་བའི་ལོ་ཁ་ཤས། ད་ཉེ་བའི་ལོ་ཁ་ཤས་ལབ་པ་ཡིན་ན་ད་འདས་པའི་གི་ཕལ་ཆེར་ལོ་20་15་དེའི་ནང་ལོགས་ལ་ད་ང་ཚོ་གི་གང་ལྟར་ཅིག་གསུངས་པ་ནང་བཞིན་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ལོ་རྒྱུས། བོད་པའི་ལོ་རྒྱུས་ལ་ལྟ་སྟངས་དང་ཨ་ནི་ལྷག་པར་དུ་རྒྱལ་ཞེན་གྱི་སྐོར་ལ་ད་ཉམས་ཆག་ཕྱིན་ཡོད་པ་དེ་ང་རང་འདྲ་བོ་བྱས་ན་དེའི་སྐོར་ལ་ཚོར་སྣང་ཡོད་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ད་ད་ལྟ་ཁྱེད་ཀྱིས་ད་ལྟ་ཐུགས་སྣང་གནང་ཡ་དང་དྲི་བ་དེ་ད་ལྟ་ངས་གོང་ལ་བོད་བཙན་པོའི་སྙིང་སྟོབས་སླར་གསོ་དགོས་ཀྱི་རེད་ལབ་ཡ་དེ་དང་ད་འབྲེལ་བ་ཡོད་རྒྱུ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟའི་ཆ་ལ་ང་ཚོ་དངོས་གནས་ཀྱི་ཁྱེད་ཀྱིས་གསུངས་པ་ནང་བཞིན་སྤྱིར་བཏང་ནས་རྒྱལ་རབས་ལོ་རྒྱུས་ལ་བོད་པའི་ལོ་རྒྱུས་ཁོ་རང་ནང་ལོགས་ལ་བསམ་བློ་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་རྒྱུས་རིག་པ་གི་ཐོག་ལ་ཨ་ནི་ངོས་འཛིན་དང་ཐུགས་སྣང་དེ་ཚད་དམའ་བོ་ཅིག་རང་བཞིན་རོགས་དང་བཅས་པ་ཚང་མ་ཡོད་རེད། ཨ་ནི་ལྷག་པར་དུ་ད་དེ་དང་འབྲེལ་བ་ཡོད་པའི་གི་ད་རྒྱལ་ཞེན་གྱི་སློབ་གསོ་དང་ད་དེ་ཚོའི་སྐོར་ལ་ང་ཚོ་གང་ལྟར་འཐུས་སྒོ་ཚང་བ་ཅིག་ཡོད་མ་རེད། ཨ་ནི་ལྷག་པར་དུ་ད་ད་ལྟ་ང་ཚོ་གི་མ་འོངས་པའི་བོད་ཀྱི་ལས་དབང་ལབ་ཀྱི་ཡོད་ན་ར་བོད་པའི་མདུན་ལམ་དེ་མ་འོངས་པ་སོ་སོའི་རྒྱལ་ཁབ་དེ་སླར་གསོ་བྱེད་ཡག་གི་གནས་བབ་དེ་ནི་ཨ་ནི་སོ་སོའི་རྒྱལ་ཁབ་དེ་མ་འོངས་པའི་རྒྱ་ནག་གི་ཆ་ཤས་བྱེད་ཡག་གི་གནས་བབ་ཅིག་ལ་མར་ཟག་འགྲོ་དུས་ཨ་ནི་དེ་གི་ཨ་ནི་བོད་པའི་རྒྱལ་ཞེན་དང་ཨ་ནི་བོད་པའི་ལོ་རྒྱུས་ལ་དོ་སྣང་དང་ཨ་ནི་འདུ་ཤེས་དེ་རང་བཞིན་གྱི་ཁོ་ཉམས་ཆག་འགྲོ་ཡག་གི་ཁོར་ཡུག་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད་བ། དེའི་ཁོར་ཡུག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་བོད་པའི་གནད་ཡོད་མི་སྣ་དེ་འདྲ་གི་གང་ལྟར་བོད་པའི་ལོ་རྒྱུས་དེ་ཨ་ནི་རང་བཙན་གཙང་མ་ཡོད་མ་རེད་ལབ་ཡ་ད་ལྟ་དེ་འདྲ་གི་གླེང་ཕྱོགས་མང་པོ་ཞིག་བཟོ་དུས་རང་བཞིན་གྱི་སྤྱི་ཚོགས་ནང་ལོགས་ཀྱི་རྒྱལ་ཞེན་དང་ལོ་རྒྱུས་ཀྱི་གནས་བབ་དེ་མར་ཟག་ཡ་ལ་ད་གང་ལྟར་འབུད་རྒྱག་གཏོང་བསྡད་རྒྱུ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ད་དེ་ཚོ་ཚང་མ་ལ་ང་ཚོ་གི་ག་རེ་ལབ་དགོས་རེད། གདོང་ལེན་འདྲ་བོ་དེ་ག་རེ་རེད་ལབ་ན་ད་བོད་བཙན་པོ་གི་སྙིང་སྟོབས་སླར་གསོ་བྱས་དེ་གལ་ཆེན་པོ་ཞིག་རེད། བོད་བཙན་པོ་གི་ད་ངས་དེ་འདྲ་ཞུས་བཞག་ན་འགྲིག་ས་རེད་ཕལ་ཆེར། ང་ཚོ་གི་ད་ལྟ་རྒྱལ་ཞེན་སླར་གསོ་བྱེད་ཡ་དང་ཨ་ནི་ཅིག་ལོ་རྒྱུས་ཀྱི་སྐོར་ལ་དོ་སྣང་ཡོང་ཡ་ལ་ད་ང་ཚོ་གི་རིམ་པ་གཉིས་ཡོད་པ་ཅིག་ལ་ང་རང་ངོས་འཛིན་བྱེད་ཀྱི་ཡོད། རིམ་པ་དང་པོ་དེ་བོད་བཙན་པོ་གི་རྒྱལ་རབས་ལ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བོད་བཙན་པོ་གི་རྒྱལ་རབས་ལ་སློབ་སྦྱོང་བྱེད་ཀྱི་ནས་བོད་བཙན་པོ་གི་སྙིང་སྟོབས་དང་འདུ་ཤེས་དེ་སླར་གསོ་བྱེད་ཡ། དགྲ་འདུལ་གཉེན་སྐྱོང་ལབ་ཡ་ཅིག་ཡོད་རེད་བ། དེའི་འདུ་ཤེས་དེ་སླར་གསོ་དགོས་ཀྱི་ཡོད་རེད། ད་ང་ཚོ་རྒྱལ་ཁབ་མེད་མཁན་ཅིག་ལ། སྤྱིར་བཏང་ཆོས་པ་ཅིག་གི་ངོས་ནས་བདག་གཞན་མཉམ་བརྗེ་དང་ད་ཐེག་པ་ཆེན་པོ་གི་བློ་དེ་ཚོ་ཞེ་པོ་ཅིག་རྩ་ཆེན་པོ་རེད། ང་རང་འདྲ་བོ་ཅིག་ན་གུས་བཀུར་ཡོད། ཉམས་ལེན་ཐུབ་པ་ཡིན་ན། ཡིན་ན་སྤྱི་ཚོགས་ཅིག་འཛིན་སྐྱོང་བྱེད་ཡ་དང་ལྷག་པར་དུ་རྒྱལ་ཁབ་ཅིག་འཛིན་སྐྱོང་བྱེད་ཡ་དང་རྒྱལ་ཁབ་སླར་གསོ་བྱེད་ཡ་ལ་བདག་གཞན་མཉམ་བརྗེ་གི་ཡོང་ཡ་ཡོད་མ་རེད། ད་དེ་ཁོ་རང་བཞིན་གྱི་དུས་རབས་ག་ཚོད་མི་འདུག་ག་ཚོད་འགྱུར་བ་འགྲོ་གི་ཡོད་ན་ལས་འཛམ་བུ་གླིང་གི་ཡོ་རོབ་མཉམ་འབྲེལ་བཙུགས་ཀྱི་ཡོད་ན་འདྲ། མཉམ་འབྲེལ་རྒྱལ་ཚོགས་བཙུགས་ཀྱི་ཡོད་ན་འདྲ། ཞི་བདེ་གི་གཟེངས་རྟགས་དང་ཞི་བདེ་གི་འབོད་ཚིག་ག་ཚོད་མི་འདུག་ག་ཚོད་བསྒྲགས་ཀྱི་ཡོད་ན་ལས་གང་ལྟར་འཛམ་བུ་གླིང་གི་ནང་ལོགས་ལ་དགྲ་མེད་རྒྱུ་ཅིག་བཟོ་ཐུབ་ཡག་མ་རེད། དགྲ་འདུལ་གཉེན་སྐྱོང་གི་རིམ་པ་དེ་བསྡད་ཡོད་རེད། འགྲོ་བ་མི་འཚོ་གནས་ཇི་སྲིད་བྱས་པ་དེ་སྲིད་དུ་དགྲ་འདུལ་གཉེན་སྐྱོང་གི་རིམ་པ་བསྡད་ཀྱི་ཡོད་པའི་ཆ་ནས་སོ་སོའི་སྤྱི་ཚོགས་དང་སོ་སོའི་རྒྱལ་ཁབ་དེ་འཛིན་སྐྱོང་བྱེད་ཡ་ལ་དགྲ་འདུལ་གཉེན་སྐྱོང་ལབ་ཀྱི་འདུ་ཤེས་དེ་དགོས་ཀྱི་ཡོད་རེད། དེ་འདྲའི་བྱེད་དུས་བོད་བཙན་པོ་གི་སྙིང་སྟོབས་དང་བོད་བཙན་པོ་གི་འདུ་ཤེས་དེ་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་བོད་བཙན་པོ་གི་རྒྱལ་རབས་ལ་སློབ་སྦྱོང་བྱེད་ཀྱི་ནས་བོད་བཙན་པོ་གི་རྒྱལ་ཁམས་དེ་ག་འདྲ་བྱས་ནས་འཛུགས་སྐྲུན་བྱས་བཞག་དེ་ག་འདྲ་བྱས་ནས་རྒྱ་སྐྱེད་བཏང་བཞག་ག་འདྲ་བྱས་ནས་འཛིན་སྐྱོང་དེ་སྲིད་འཛིན་ཁྱབ་ཁོངས་དེ་ག་འདྲ་བྱས་ནས་ཚགས་ཚུད་པོ་འགྲོ་བཞག་བལྟས་པ་ཡིན་ན། དེ་དགྲ་འདུལ་གཉེན་སྐྱོང་ལབ་ཡ་དེ་དང་ཨ་ནི་རྒྱལ་སྤྱིའི་གཞུང་དྲང་ལབ་ཡ་གི་ད་ཚིག་དེ་ཚོ་ནས་བསྡུས་ཐུབ་ཡ་གི་གནད་དོན་ཅིག་རེད་བ། དཔེར་ན་ཆ་བཞག་ན་རྒྱལ་ཁབ་ལ་བྱས་རྗེས་བཞག་མཁན་གྱི་དཔའ་བོ་དེ་ཚོ་ལ་སྟག་པ་དང་གཟིག་པ་གི་གང་ལྟར་ཆེ་བསྟོད། རེད་བ། ཨ་ནི་རྒྱལ་ཚོང་བ་བྱེད་མཁན་དེ་ཚོ་ལ་ད་གང་ལྟར་ཝ་ཡི་པགས་པ་གི་གང་ལྟར་སྡར་མ་གི་ཝ་ཞུ་བྱེད་ཡ། ད་དེ་འདྲ་གི་བོད་བཙན་པོ་གི་སྐབས་ལ་བྱས་པ་ཅན་ལ་ངོ་སོ་དང་རྒྱལ་ཚོང་བ་ལ་ཉེས་ཆད་བཅད་ཡ་གི་སློབ་གསོ་བྱེད་དང་འདུ་ཤེས་ཅིག་ཡོད་རེད། དེ་ཚོ་ང་ཚོ་ལ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ད་དེ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལོགས་ལ་ང་ཚོ་མར་རྒྱབ་བཤིག་བརྒྱབ་ནས་བལྟས་པ་ཡིན་ན་ང་ཚོ་ག་འདྲ་ག་རེ་གལ་ཆེན་པོ་ཆགས་ཀྱི་རེད་ཟེར་ན། རི་ན་སང་སི་ལབ་ཀྱི་འདུག་བ། རི་ན་སང་སི་ལབ་ཡ་དེ་བོད་སྐད་ནང་ལོགས་ལ་རིག་རྩལ་བསྐྱར་དར་ཟེར་ལབ་ཀྱི་ཡོད་རེད་བ། རིག་རྩལ་བསྐྱར་དར་དེ་ཡོ་རོབ་ནང་ལོགས་ལ་ག་འདྲ་བྱས་ནས་བྱུང་བ་རེད། ཨི་ཊ་ལི་དང་ད་དེའི་རྒྱལ་རྒྱུད་ལ་ག་འདྲ་བྱས་ནས་བྱུང་འདུག་བལྟས་པ་ཡིན་ན་རིག་རྩལ་བསྐྱར་དར་ལབ་ཡ་དེ་ང་ཚོ་དང་འབྲེལ་བ་ཆེན་པོ་ཞེ་པོ་རེད། སྤྱིར་བཏང་རིག་རྩལ་བསྐྱར་དར་ལབ་ཡ་དེ་དུས་རབས་14་ནས་17་བར་གྱི་ད་ལོ་རྒྱུས་ཅིག་བཤད་ཀྱི་ཡོད་རེད་བ། ང་ཚོ་གིས། དེ་བཤད་ཀྱི་ཡོད་དུས་ཙམ་པ་ལ་རིག་རྩལ་བསྐྱར་དར་བྱུང་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། རིག་རྩལ་བསྐྱར་དར་མ་བྱུང་བའི་སྔོན་ལ་ཡོ་རོབ་ཀྱི་དུས་རབས་དེ་དུས་རབས་བར་མ་ཟེར་ལབ་ཀྱི་ཡོད་རེད་བ། ད་མི་ཌལ་ཨེ་ཇི་ལབ་ཀྱི་ཡོད་རེད། ད་མི་ཌལ་ཨེ་ཇི་དེ་ལོ་རྒྱུས་རིག་པ་ཁ་ཤས་ཀྱིས་མུན་ནག་གི་དུས་རབས་ཅིག་རེད་ལབ་ཀྱི་ཡོད་རེད་བ། མུན་ནག་གི་དུས་རབས་ཅིག་ག་འདྲ་རེད་ལབ་དུས། འགྲོ་བ་མིའི་དཔལ་ཡོན་ལ་མཆོག་གྱུར་བྱེད་ཡ། འགྲོ་བ་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་རིག་པ་ལ་མཆོག་གྱུར་བྱེད་ཡ་གི་དུས་རབས་ཅིག་འགྲོ་བ་མི་གི་སྤྱི་ཚོགས་ཀྱི་དཔལ་ཡོན་ལ་མཆོག་གྱུར་བྱེད་པ་དང་མཉམ་དུ་ཨ་ནི་སྤྱི་ཚོགས་ལ་གང་ལྟར་རྒྱལ་པོ་གི་བྲན་གཡོག་དང་བཤུ་གཞོག་གཏོང་ཡ་ད་དེ་འདྲ་གི་དུས་རབས་ཅིག་སླེབས་པ་སོང་ཙང་ཨ་ནི་རིག་རྩལ་བསྐྱར་དར་ལབ་ཡ་དེ་བྱུང་བ་རེད། རིག་རྩལ་བསྐྱར་དར་ལབ་ཡ་དེ་བྱུང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན་མི་ཌལ་ཨེ་ཇི་གི་དུས་ཚོད་ལ། ཡོ་རོབ་ཁོ་རང་ནང་ལོགས་ལ་གནའ་བོའི་གི་ལོ་རྒྱུས་མང་པོ་ཅིག་ཕྱོགས་བསྒྱུར་བྱས་བྱས་ནས། ཨ་ནི་ཡེ་ཤུ་གི་གང་ལྟར་ཆོས་ལུགས་ཀྱི་ཤུགས་རྐྱེན་སྤྲད་བྱས་ནས། འགྲོ་བ་མིའི་ལོ་རྒྱུས་མང་པོ་ཅིག་ལྷ་སྒྲུང་ལ་བཟོས་བྱས་ནས། ཨ་ནི་འགྲོ་བ་མིའི་གི་དངོས་གནས་ཀྱི་འདུ་ཤེས་མང་པོ་ཅིག་ད་གང་ལྟར་ཉམས་རྒུད་གཏོང་བ་རེད་བ། ལོ་རྒྱུས་དང་འདུ་ཤེས་མང་པོ་ཅིག་དེ་འདྲ་གཏོང་བ་སོང་ཙང་། ཨ་ནི་དེ་སྐབས་དེ་དུས་རིག་རྩལ་བསྐྱར་དར་བྱེད་མཁན་གྱི་མཁས་པ་དེ་ཚོ་དང་བསམ་བློ་བ་དེ་ཚོ་གིས། ཡོ་རོབ་ཀྱི་གནའ་བོའི་གི་རིག་གཞུང་དེ་བསྐྱར་དར་བྱས་པ་རེད། གནའ་བོའི་གི་མི་ཡི་སློབ་གསོ། གནའ་བོའི་གི་མི་ཡི་དཔལ་ཡོན། དངོས་གནས་ཀྱི་བྱུང་བསྡད་རྒྱུ་གི་དཔལ་ཡོན་དང་སློབ་གསོ་དེ་སླར་གསོ་བྱེད་ཀྱི་ནི་རིག་རྩལ་བསྐྱར་དར་ལབ་ཡ་དེ་བྱུང་བྱས་ནས། ད་ལྟ་ང་ཚོ་དུས་རབས་21པ་དང་དུས་རབས་20པ་ལ་དམངས་གཙོ་དང་ཅིག་ད་ཞེ་པོ་ཅིག་ཚན་རིག་དང་ཞེ་པོ་གི་དུས་རབས་དེ་རེད་བ། ད་དུས་རབས་དམངས་གཙོ་དང་ཚན་རིག་གི་དུས་རབས་ཆགས་ཡ་དེ་སུས་བཟོས་པ་ལབ་ན། རིག་རྩལ་བསྐྱར་དར་བྱེད་མཁན་གྱི་བསམ་བློ་བ་དེ་ཚོ་གིས་བཟོས་པ་རེད་བ། རིག་རྩལ་བསྐྱར་དར་དེ་གནའ་བོ་དང་དེང་རབས་ཀྱི་བར་གྱི་ཟམ་པ་གི་བཟོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ང་ཚོ་ལ་རིག་རྩལ་བསྐྱར་དར་གྱི་དུས་ཚོད་དེ་བྱུང་ཡོད་མ་རེད། ད་དྲང་པོ་བཤད་པ་ཡིན་ན། ང་ཚོ་གི་ད་ལྟ་བསམ་བློ་དང་སློབ་གསོ་མང་པོ་ཞེ་པོ་ཅིག་ཡོ་རོབ་ལ་རིག་རྩལ་བསྐྱར་དར་མ་བྱུང་བའི་སྔོན་གྱི་དུས་རབས་14པའི་གོང་གི་བསམ་བློ་ནང་ལོགས་བསྡད་ཡོད་རེད། དེ་བྱེད་དུས་ང་ཚོ་གིས་ག་རེ་དགོས་ཀྱི་རེད་ཟེར་ན། ཡོ་རོབ་ལ་སྔོན་མ་རིག་རྩལ་བསྐྱར་དར་གྱི་སྐབས་ལ་ཡོ་རོབ་ཁོ་རང་གི་གནའ་བོའི་གི་མེས་པོ་གི་དཔལ་ཡོན་སླར་གསོ་བྱས་པ་ནང་བཞིན། ང་ཚོ་ལ་བོད་བཙན་པོ་རྒྱལ་པོའི་སྙིང་སྟོབས་དང་དཔལ་ཡོན་དེ་ཚོ་གང་ལྟར་ངོས་འཛིན་གསར་བ་དང་འདུ་ཤེས་གསར་བ་དང་སློབ་སྦྱོང་གསར་བ་བྱེད་བྱས་ནས། བོད་བཙན་པོ་གི་སྙིང་སྟོབས་དང་འདུ་ཤེས་སླར་གསོ་དགོས་ཡ་དེ་རིམ་པ་གཅིག་རེད། རིམ་པ་གཉིས་པ་དེ་ད་ཉེ་རབས་ཀྱི་གང་ལྟར་རྒྱ་མིས་བོད་ལ་49ལ་བཙན་འཛུལ་འགོ་བཙུགས་པ་ནས་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་བློས་གཏོང་བྱེད་ཕྱོགས་ཀྱི་རླབས་ཆེན་གྱི་ལོ་རྒྱུས་དེ་ཚོ་ལ་ང་ཚོས་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ལགས་སོ་ནོ། ལགས་རེད། ད་ད་གིན་དེ་ངས་ས་བཅད་ནང་ལ་ཅིག་ཞུས་ཡོད་རེད། ད་ཡིན་ན་ས་བཅད་དངོས་གཞི་དེ་འགྲོ་ཐུབ་ཡོད་མ་རེད། ད་དེ་ད་ངས་ཞུས་པ་ནང་བཞིན་རྒྱ་ནག་གིས་བོད་པའི་ལོ་རྒྱུས་ལ་སྔོན་མ་འདྲ་བོ་བྱས་ན་ག་རེ་ཕྱོགས་བསྒྱུར་བྱེད་དགོས་རེད་ཟེར་ན། སྲོང་བཙན་སྒམ་པོ་ལ་རྒྱ་བཟའ་ཀོང་ཇོ་མནའ་མ་སྤྲད་པ་ནས་བཟུང་སྟེ་བོད་དེ་རྒྱ་ནག་གི་ཁྱིམ་ཚང་གཅིག་ཆགས་པ་རེད། བོད་དེ་རྒྱ་མིའི་ཆ་ཤས་ཆགས་པ་རེད། དེ་བཤད་ཀྱི་ཡོད་རེད་བ། ད་དེ་ནས་དེའི་རྗེས་ལ་དེང་སང་འདྲ་བོ་ཅིག་རྒྱ་མིས་ག་རེ་བཤད་དགོས་རེད་ཟེར་ན། ད་བོད་དེ་སྲོང་བཙན་སྒམ་པོ་སྐབས་ནས་རྒྱ་མིའི་ཆ་ཤས་རེད་ལབ་དེ་ཁུངས་འཁྱོལ་གི་མེད་དུས། ད་ཡང་མར་རྒྱབ་བཤིག་འདྲ་བོ་ཅིག་མར་རྒྱབ་བྱས་ནས་ཁོང་ཚོ་གིས་དུས་རབས་13ནས་ད་བོད་དེ་རྒྱ་མིའི་ཆ་ཤས་ཆགས་པ་རེད་བཤད་དགོས་རེད། དེ་ག་འདྲས་ཅིག་ཆགས་པ་རེད་ལབ་དུས་ཙམ་པ་ལ་ཡོན་རྒྱལ་རབས་ཀྱི་སྐབས་ལ་ཨ་ནི་བོད་དེ་སོག་པོ་གིས་དབང་བསྒྱུར་བྱས་པ་གི་རྒྱུ་མཚན་དང་། ཨ་ནི་དེའི་རྗེས་ལ་མན་ཇུ་གི་ཨམ་བན་གྱིས་ད་བོད་ལ་ཤུགས་རྐྱེན་སྤྲད་རྒྱུ། ད་དེ་ཚོ་རྒྱུ་མཚན་ལ་བཀོད་བྱས་ནས་བོད་རྒྱ་མིའི་ཆ་ཤས་རེད། རྒྱ་མིས་དེ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ལ་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ནས་ལོ་རྒྱུས་ལ་སློབ་སྦྱོང་ཞིབ་ཚགས་པོ་མ་བྱས་ན་དཀའ་ངལ་ཡོད་པའི་གི་བཟོ་འདྲ་བོ་ཅིག་ཡོད་རེད་དེ། ལོ་རྒྱུས་ལ་ཞིབ་ཚགས་པོ་ཉམས་ཞིབ་བྱས་ཡོད་ན་དེ་ཚོ་ཚང་མ་ལ་ང་ཚོ་ལན་འདེབས་ཡོད་རེད། ད་རྒྱ་བཟའ་ཀོང་ཇོ་སྲོང་བཙན་གྱི་མནའ་མ་ལེན་པའི་རྒྱུ་མཚན་གྱིས་བོད་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཚོ་དངོས་གནས་ཀྱི་ད་ཧམ་པ་རྦད་དེ་མངོན་གསལ་དོད་པོ་གི་ཧམ་པ་ཅིག་རེད་བ། དཔེར་ན་ཆ་བཞག་པ་ཡིན་ན། བལ་ཡུལ་རྒྱལ་པོ་གི་སྲས་མོ་བོད་པ་གི་བཙུན་མོ་ལེན་པ་རེད་དེ། བལ་ཡུལ་གྱི་ཆ་ཤས་ཆགས་ཡོད་མ་རེད་བོད། དེ་ག་ནང་བཞིན་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ལས། དུས་རབས་18པའི་ནང་ལོགས་ལ་ད་ལྟ་ཨོ་སི་ཁྲུ་རི་ཡ་གི་རྒྱལ་པོ་གི་སྲས་མོ། ད་ལྟ་མེ་རི་ཨན་ཐོ་ཡི་ནེཊ་ལབ་དེ་ཧྥ་རན་སི་གི་རྒྱལ་པོ་བཅས་ཀྱི་བཙུན་མོ་ལ་སློང་བ་རེད། ཡིན་ན་ལས། དེ་ཧྥ་རན་སི་རྒྱལ་པོ་གི་བཙུན་མོ་ལ་སློང་བའི་རྒྱུ་མཚན་གྱིས་ཧྥ་རན་སི་དེ་ཨོ་སི་ཁྲུ་རི་ཡ་གི་ཁོངས་གཏོགས་ཆགས་ཡོད་མ་རེད། འཛམ་བུ་གླིང་ལོ་རྒྱུས་བསམ་བློ་གཏོང་དེ་ཚོ་ཚང་མ་རྒྱ་ནག་གི་རྦད་དེ་ཧམ་པ་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་ནང་བཞིན་དཔེར་ན། ཡོན་རྒྱལ་རབས་ཀྱི་སྐབས་ལ་བོད་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཁོ་རང་ཡོན་རྒྱལ་རབས་ལབ་ཡ་ཁོ་རང་རྒྱ་ནག་གི་རྒྱལ་རབས་མ་རེད། ཡོན་རྒྱལ་རབས་ལབ་ཡ་དེ་སོག་པོ་གི་རྒྱལ་རབས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡོན་རྒྱལ་རབས། སོག་པོའི་རྒྱལ་རབས་ཡིན་པ་མ་ཟད། སྐབས་དེ་དུས་དུས་རབས་13པའི་ནང་ལོགས་ལ་སོག་པོ་གིས་བོད་ལ་བཙན་འཛུལ་དབང་བསྒྱུར་བྱས་པ་ཡིན་ན་ལས་དེ་སོག་པོ་གི་བཙན་འཛུལ་དབང་བསྒྱུར་རེད་མ་གཏོགས་དེ་རྒྱ་མིའི་བཙན་འཛུལ་དབང་བསྒྱུར་ཆགས་ཡོད་མ་རེད། དེ་གལ་ཆེན་པོ་གཅིག་རེད། གཉིས་པ་དེ་ལ་ད་མར་ཡོང་བའི་སྐབས་ལ་མན་ཇུ་གི་རྒྱལ་རབས་རེད། མན་ཇུ་གི་རྒྱལ་རབས་འདྲ་བོ་ཆ་བཞག་པ་ཡིན་ན་མན་ཇུ་ཁོ་རང་རྒྱ་ནག་གི་རྒྱལ་རབས་མ་རེད། མན་ཇུ་གི་རྒྱལ་རབས་དེ་རྒྱལ་རབས་ཐ་དད་ཅིག་རེད། རྒྱ་ནག་གི། མན་ཇུ་གིས་བོད་ལ་བཙན་འཛུལ་དབང་བསྒྱུར་བཙན་འཛུལ་བྱས་ཡོད་རེད་ཟེར་ན་བྱས་ཡོད་རེད་དེ། མན་ཇུ་གིས་བོད་ལ་དབང་བསྒྱུར་བྱེད་ཐུབ་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་ལ་རྒྱ་ནག་གིས་དེ་འདྲ་གི་འཁྱོག་བསྒྱུར་བྱས་བསྡད་དེ་ཚོ་ཚང་མ་ལ་ང་ཚོ་གི་ལོ་རྒྱུས་ཀྱི་དུམ་མཚམས་རེ་རེ་ནས་གང་ལྟར་ལན་རྒྱག་ཡོད་རེད། ལྷག་པར་དུ་མན་ཇུ་དང་ཡོན་རྒྱལ་རབས་ཀྱི་སྐབས་དེ་ནས་བོད་དང་འབྲེལ་བ་ཡོད་རྒྱུ་གི་སྡེ་པ་ཕག་མོ་གྲུ་པའི་སྐབས་ད་དེ་ཚོ་ལ་རྒྱ་ནག་གིས་འཁྱོག་བསྒྱུར་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། དེ་ཚོ་ལ་ང་ཚོ་གིས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཁུངས་སྐྱེལ་གསལ་པོ་བྱེད་ཐུབ་ཡག་གི་གནས་སྟངས་ཅིག་རེད་མ་གཏོགས་ལོ་རྒྱུས་ཀྱི་ཐོག་ནས་ཁུངས་སྐྱེལ་བྱེད་ལ་དཀའ་ངལ་ཡོད་མ་རེད་ཞུ་དགོས། ད་ད་ལྟ་དུས་ཚོད་མེད་དུས་ཕལ་ཆེར་དེ་ག་ཞུས་ནས་འགྲིག་གི་རེད། གོ་འདུག་ལགས། ལགས་རེད། ད་རྒྱལ་ཞེན་ཤུགས་ཆེ་རུ་གཏོང་ཡ་ལ་དེ་ལ་རྒྱུ་མཚན་གཙོ་བོ་དེ་ཁྲེལ་དང་ངོ་ཚ་ལབ་ཡ་དེ་རེད་དྲན་གྱི་ཡོད་རེད། ད་ང་རང་གི་བསམ་བློ་གཏོང་བ་ལ། ང་ཚོ་གི་འཐབ་རྩོད་དེ་ངའི་ཆོས་ལུགས་དང་འབྲེལ་བ་བྱས་ནས་འགྲེལ་བཤད་རྒྱག་གི་མེད། ང་འདྲ་བོ་བྱས་ན། ཡིན་ན་འགྲོ་བ་མིའི་མི་ཆོས་རིག་པ་གི་ཐོག་ནས་ང་ཚོ་ལ་འགྲེལ་བཤད་རྒྱག་ཡིན་ན། ང་ཚོ་གི་ནམ་རྒྱུན་བཤད་དུས་མི་ལབ་ཡ་དེ་ཁྲེལ་དང་ངོ་ཚ་དགོས་ཀྱི་རེད་ལབ་ཡ་ཆོག་ར། ད་ཁྲེལ་དང་ངོ་ཚ་ཡོད་པ་ཡིན་ན་ད་མི་དེ་ད་ཀླད་ཕོ་རུ་ཡོད་མཁན་ཅིག་བརྩི་གི་ཡོད་རེད་བ། སྤྱིར་བཏང་ནས་བོད་པ་གི། ད་ཁྲེལ་དང་བོད་པ་ཅིག་ལ་ཁྲེལ་དང་ངོ་ཚ་དགོས་ཀྱི་ཡིན་ན། བོད་པ་ཅིག་གི་ཁྲེལ་དང་ངོ་ཚ་གི་ལས་ཀ་དེ་ག་རེ་ལབ་ན། ངོ་ཚ་ཅིག་དགོས་ཀྱི་ཡིན་ན་ད་ལྟ་ངས་ལབ་རྒྱུ་དེ་རེད། ང་ཚོ་གི་གནས་སྟངས་དེ་དཔེར་ན་ང་དེ་རིང་ཨ་རི་ལ་ཡིག་བརྒྱ་ཞུ་གི་ཡོད་རེད། ཡིག་བརྒྱ་ཞུ་བའི་སྐབས་ལ་ཕམ་ཤོག་སྦྱོང་དུས་ཙམ་པ་ལ་ང་ཚོ་ལ་བཙན་འཛུལ་བྱེད་མཁན་ལུང་པ་རྒྱ་ནག་རེད། དེ་གི་མི་ཁོངས་ཡིན་ལབ་ཀྱི་ཞུ་དགོས་ཀྱི་རེད། ཡང་མིན་ན་སི་ཊེ་ཊི་ལེ་སི་ལབ་ནས་རྒྱལ་ཁབ་མེད་འཇོག་གི་མི་རིགས་ལབ་ཀྱི་ནི་ཡིག་བརྒྱ་ཞུ་དགོས་ཀྱི་རེད། གནས་སྟངས་དེ་འདྲ་ཅིག་བསྡད་ཡོད་རེད། ད་ང་ཚོ་ད་ལྟའི་ཆ་ལ་ཧང་སང་གི་གནས་སྟངས་ཅིག་ང་ཚོ་ཐུན་མོང་མ་ཡིན་པ་དང་རྫིག་པོ་སྙན་པོ་ག་ཚད་མིན་དགོས་ག་ཚད་བཤད་པ་ནི་དུས་རབས་20་དང་དུས་རབས་21་པའི་ནང་ལོགས་ལ་ང་ཚོ་ལས་ཐབས་སྐྱོ་གི་མི་རིགས་ཅིག་ཡོད་མ་རེད། དངོས་གནས་ཚུལ་རེད་དེ། དེ་ལྟར་ང་ཚོ་གི་ངོ་ཚ་ཆེན་པོ་ཅིག་རེད་བ། དཔེར་ན་ཆ་བཞག་ན་རྡོག་རྡོག་དེ་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བ་མ་ཟད། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོའི་ལོ་རྒྱུས་ཁོ་རང་ཡོད་མ་རེད། ངས་ད་ལྟ་ད་གིན་ལབ་པ་ནང་བཞིན། འཛམ་བུ་གླིང་གི་གནའ་བོའི་གི་ལོ་རྒྱུས་བཤད་པའི་སྐབས་ལ། ད་ལྟ་གནའ་བོའི་གི་སྤྱི་ཚོགས་ཀྱི་དཔལ་ཡོན་མར་བཤད་པའི་སྐབས་ལ་རྒྱལ་ཁབ་དྲུག་བཤད་ཀྱི་ཡོད་རེད། རྒྱལ་ཁབ་དྲུག་རྒྱལ་ཁབ་དྲུག་བཤད་ཡག་གི་ལོ་རྒྱུས་དེ་ཚོ་གི་ལོ་རྒྱུས་ཀྱི་རིན་ཐང་དང་ང་ཚོའི་གི་ལོ་རྒྱུས་རིན་ཐང་བལྟས་པ་ཡིན་ན། ང་ཚོ་གི་ལོ་རྒྱུས་རིན་ཐང་དེ་མཐོ་བ་མེད་ན་ལ་དམའ་བ་ཡོད་མ་རེད། ཡིན་ན་ང་ཚོ་གི་ལོ་རྒྱུས་དེ་གནའ་བོའི་གི་རྒྱལ་ཁབ་དྲུག་གི་ལོ་རྒྱུས་ཀྱི་ནང་ལོགས་སླེབས་ཁོ་རང་ཐུབ་ཡོད་མ་རེད་བ། ད་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་དུ་མེད་པ་ཨ་ཅང་ཅང་། གནའ་བོའི་གི་ལོ་རྒྱུས་ཁོ་རང་ནང་ལོགས་ལ་ང་ཚོའི་མེས་པོ་གི་ལོ་རྒྱུས་འཁོད་ཡོད་མ་རེད། དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་རེད། ད་ལྟའི་ཆ་ལ་ང་ཚོ་བཙན་འཛུལ་བྱེད་མཁན་ལུང་པ་དེ་གི་ཆ་ཤས་རེད་ལབ་བྱས་ནས་ལོ་རྒྱུས་ནང་ལོགས་ཡོད་རེད། ང་ཚོ་ངོ་སྤྲོད་བྱེད་ག་འགྲོ་དུས་ང་བོད་པ་ཡིན་ལབ་ན་ངོ་སྤྲོད་བྱེད་ས་ཡོད་མ་རེད། ཡིག་ཆ་ཞིག་ཞུ་བ་ཡིན་ན་ངས་ད་གིན་ལབ་པ་དེ་རེད། དེ་ཧང་སང་གི་ངོ་ཚ་ཆེན་པོ་ཅིག་རེད་བ། ད་དེ་ང་ཚོའི་གནས་སྟངས་ཅིག་རེད་བ། ད་དེ་ལས་གནས་སྟངས་ཐབས་སྐྱོ་བ་དེ་ག་རེ་ཡོད་ཟེར་ན། ང་ཚོ་གི་ཤ་ཁྲག་གཅིག་པའི་སྤུན་ཟླ་དང་གཞིས་ལུས་མི་མང་དང་ཞེ་པོ་བཤད་ཀྱི་ཡོད་རེད། གཞིས་ལུས་མི་མང་གནས་སྟངས་ག་བ་ལ་ཡོད་རེད་ད་ལྟ། ང་ཚོ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་བཤམས་པ་ཡིན་ན་བཙོན་ཁང་ནང་འགྲོ་གི་རེད། སྲོག་ཤོར་གི་ཡོད་རེད། ཆོས་ཀྱི་ཆ་ནས་བསམ་བློ་གཏོང་བ་ནི་གནས་སྟངས་དེ་འདྲ་རེད། སོ་སོའི་ཕ་སྐད་ཕ་ཡུལ་གྱི་ཆ་ཕ་སྐད་མ་ཡུལ་གྱི་ཆ་ནས་བསམ་བློ་གཏོང་བ་ཡིན་ན། དཔེར་ན་སྐད་འཕྲིན་གཅིག་གི་ནང་ལོགས་ལ་ཐད་གཏོང་ཅིག་བྱས་པ་ཡིན་ན་ལས་བོད་སྐད་གཙང་མ་གཅིག་གི་སྒང་ནས་ཐད་གཏོང་བྱས་པ་ཡིན་ན་བྱེད་ས་འཁོར་གི་ཡོད་མ་རེད། བཀག་འགྲོ་གི་ཡོད་རེད། གནས་སྟངས་དེ་འདྲ་སྐྱོ་བོ་བྱས་ནོ་བསྡད་ཡོད་རེད་བ། ད་ད་ལྟ་མི་160་རེ་གྲངས་ཀྱིས་སོ་སོ་གསོན་པོ་ག་ལ་གཟུགས་པོ་མེ་ལ་བསྲེག་རྒྱུ་དེ་སུའི་ཆེད་དུ་བསྲེག་པ་རེད། ང་ཚོའི་ཆེད་དུ། ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོའི་ཕ་ས་གི་ཆེད་དུ། ང་ཚོའི་བླ་མ་གི་ཆེད་དུ་བསྲེག་རྒྱུ་རེད་བ། ད་དངོས་གནས་ཁྲེལ་དང་ངོ་ཚ་ཅིག་ཡོད་ན་དེ་ཚོ་ལ་འགན་འཁྱེར་དགོས་པ་དེ་གལ་ཆེན་པོ་ཞིག་རེད་བ། དེ་འདྲའི་བྱེད་དུས་ཙམ་པ་ལ་དངོས་གནས་ཀྱི་མ་མཐའ་ཡང་ལས་རྒྱུ་འབྲས་ལབ་ཡ་དེ་ད་ཁས་ལེན་གྱི་མེད་པ་ཡིན་ན་ལས་རེད་བ། ཁྲེལ་དང་ངོ་ཚ་ལབ་ཡ་དེ་ཁས་ལེན་གྱི་ཡོད་པའི་ཆ་ནས་ཁྲེལ་དང་ངོ་ཚ་ཅིག་དགོས་ཀྱི་ཡོད་ན་ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་དགོས་ཡ་དེ་ད་དངོས་གནས་གལ་ཆེན་པོ་ཞིག་རེད། ང་ཚོ་རྒྱལ་ཁབ་སླར་གསོ་བྱེད་མ་ཐུབ་བར་དུ་ང་ཚོ་མཁས་པ་ཡིན་ག་ཚད་མི་དགོས་ག་ཚད་ལབ་ན་རྒྱུ་ཆེན་པོ་ཡིན་ན་འདྲ་གོ་ས་ཡོད་ན་འདྲ་གོ་ད་འཛམ་བུ་གླིང་གི་གྲས་ལ་ཚུད་ཀྱི་ཡོད་མ་རེད་ང་ཚོ། དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་བསྡད་ཡོད་རྒྱུ་དེ་ངོ་ཤེས་པའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ཆ་ཤས་ལེན་དགོས་པ་དེ་ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཁྲེལ་དང་ངོ་ཚ་ཆགས་བསྡད་ཡོད་རེད། དེ་འདྲ་གི་བསམ་བློ་དང་འདུ་ཤེས་ཅིག་གི་ཐོག་ནས་སོ་སོའི་རྒྱལ་རབས་ལ་སློབ་སྦྱོང་བྱེད་དགོས་ཡ་འཐབ་རྩོད་ལ་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ཞིག་རེད་དྲན་འདུག་བཀའ་དྲིན་ཆེ། དེ་དགོངས་ཚུལ་དེ་དཔེ་ཡག་པོ་འདུག་ལགས་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཆད་བསྡད་པ་དང་མ་ཚང་བ་ལབ་པ་ཡིན་ན་ད་ཕྱོགས་རེ་རེ་ནས་བཤད་དགོས་འདུག་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དུས་ཚོད་བསྡུས་བསྡུས་བཤད་གསུང་གི་ཡོད། ང་དུས་ཚོད་ཡོད་མ་རེད་བ། ད་ཡིན་ན་ལས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བོད་བཙན་པོ་གི་འཁྲུངས་འདས་འཁྲུངས་ལོ་ནས་བོད་བཙན་པོ་ལ་ངོས་འཛིན་བྱེད་སྟངས་ནས་འགྲོ་བ་མིའི་དཔལ་ཡོན་བྱུང་སྟངས་ནས་བོད་པའི་ལོ་རྒྱུས་དེ་ལ་གཅིག་གྱུར་གྱི་ངོས་འཛིན་ཅིག་ཡོད་མ་རེད། ད་ལྟ་དེ་ལ་གཅིག་གྱུར་གྱི་ངོས་འཛིན་ཅིག་གཅིག་གྱུར་གྱི་ས་མཚམས་ཅིག་དེ་ཡང་འགྲོ་བ་མི་གི་ལོ་རྒྱུས་ལ་གཞི་བཞག་བྱས་ནས་ད་ལོ་རྒྱུས་གནས་དགོས་པ་དེ་ཞེ་པོ་གལ་ཆེན་པོ་རེད་དྲན་འདུག་ད་ལྟ་ང་ཚོ་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་ལྷ་སྒྲུང་དང་འབྲེལ་བ་ཡོད་དེ་ཅོ་སྤྲུལ་པ་གི་རྣམ་གཞག་གི་ཐོག་ནས་བྲིས་བཞག་རྒྱུ་དེ་ནི་མི་ཡི་ལོ་རྒྱུས་དེ་མི་ཡི་ལོ་རྒྱུས་ཀྱི་ཐོག་ལ་གཅིག་གྱུར་དུ་བྲི་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག